ཨོ་ལགས་སོ། དེ་རྩ་བའི་སྦེལ་ཇམ་བོད་རིགས་མི་མང་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་གི་ཡོད། དེ་ང་སྒེར་ཕུར་བུ་དོན་གྲུབ་ཀྱིས་འཚམས་འདྲི་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་སྤྱི་བཏང་གི་ང་ད་རེས་དེ་བཅར་དགོས་ཡ་དེ། ང་སྒེར་ལ་ཡ་ཅིག་ད་མི་ཅིག་མང་པོ་ཅིག་གིས་ཁྱེད་རང་མུ་མཐུད་ནས་ཚོགས་གཙོ་བྱེད་རོགས་བྱེད་ཟེར་བྱས། ཚོགས་གཙོ་བྱས་ནས་ཡག་པོ་འདུག་མུ་མཐུད་ནས་བྱེད་རོགས་བྱེད། ཨ་ནི་ཅིག་ག་པར་ཡིན་ནའི་ལས་རྒྱུག་ས་ལ་རྒྱུག་ཐུབ་ཀྱི་འདུག་བཤད་ས་ལ་བཤད་ཐུབ་ཀྱི་འདུག་ཡ་དེ་ག་ག་རེ་ཡིན་ནའི་བྱེད་ཐུབ་ཀྱི་འདུག་ཟེར་བྱས། འདུག་ཟེར་བྱས་གསུང་མཁན་དེ་འདྲ་མང་པོ་བྱུང་སོང་། ད་ང་རང་ངོས་ནས་ཡིན་ནའི་ལས་ཅིག་དངོས་གནས་དྲང་གནས་ཀྱི་ཞབས་ཕྱི་ཞུ་ཡག་གི་འདོད་པ་ཅིག་སྔོན་མ་ཡིན་ན་ཡོད་པའི་སྐད་ཆ་ཡིན། ཐོག་མའི་གི་ད་ཅིག་བོད་རིགས་ཚོགས་པ་ལ་ཡ་བོད་རིགས་ཚོགས་པ་ལས་འགུལ་དེ་ལ་ཡ་ད་ཅིག་ལས་ཀ་བྱེད་ཡག་དེ་དེ་འདྲས་རེད། 2015་རེད་པས། 2015འི་གསུམ་བཅུའི་དུས་དྲན་སྐབས་ལ་ཡ་པེ་རི་སི་ལ་ཡ་གསུམ་བཅུའི་དུས་དྲན་ཚོགས་པ་རེད་འགྲོ་བ། དེ་དུས་ཙམ་པ་ཕ་གིར་འགྲོ་དུས་ཨ་མ་ལགས་ལྕམ་སྐུ་ཞབས་ལགས་མཇལ་སོང་། ད་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཨ་མ་ལགས་མཇལ་བ་རེད། ཨ་མ་ལགས་མཇལ་ནས་བཀའ་མོལ་ཞུས་པ་ཡིན། ཨ་མ་ལགས་ཀྱིས་ད་སྔོན་མ་ཡིན་ན་ངས་ཁྱེད་རང་ཚོ་ལ་ཡ་རྔན་པ་སྤྲད་དེ་བྱེད་ཀྱི་ཡོད་རེད་པ། ད་ད་ལྟ་ཁྱེད་རང་ཚོ་ང་ལ་རྔན་པ་སྤྲད་དུས་ཚོད་རེད་གསུངས་སོང་། ལགས་སོ་ཞུས་པ་ཡིན། སྐད་གཞན་པ་སྐད་ཆ་མི་འདུག་ཨ། ཡིན་ད་ཁྱོད་རྔན་པ་ཁྱོད་རྔན་པ་ནས་ཇི་རིང་ཞིག་གནང་བྱས་ང་ག་སོ། ད་ཅི་བོད་པའི་སྤྱི་ཚོགས་ལ་ཡང་ཞབས་ཕྱི་ཞུ་ཡ་འབད་བརྩོན་བྱེད་ཨ། སོ་སོ་གཅིག་པོ་རང་མགོ་ཐོན་དུས་མ་འགྲོ་ཨ། འདི་འདྲའི་འདྲ་པོ་ཅིག་གསུངས་སོང་། དེ་དུས་ཙམ་པ་ངོ་ཚ་པོ་ཞེ་པོ་བྱུང་སོང་། ད་ང་དེ་ཚོ་བྱེད་ཀྱི་ཡོད་ཟེར་ཤོད་ཚོད་མ་བསྡད་པ་བྱས། ཨ་ནི་ངོ་ཚ་པོ་འདྲ་ཅིག་བྱུང་སོང་། གང་ཡིན། སྤྱིར་བཏང་དེ་སློབ་གྲྭ་ལ་ལས་ཀ་བྱེད་ཀྱི་བསྡད་ཡོད་རེད་ད་ལས། ལགས་སོ་ལགས་སོ་ཡོད་ཅིང་ད་དེ་ནས་སེམས་པ་འདི་འདྲས་བྱས་བྱས་བོད་རིགས་ཚོགས་པའི་ད་ལྟའི་གི་ལས་འགུལ་དེ་འདུག་བྱས་བྱས་བྱུང་བ་རེད། རྩ་བའི་ང་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་ལས་ཀ་ག་འདྲས་བྱས་བྱ་གཞག་ག་འདྲས་བསྒྲུབས་པ་ཡིན་ནའི་མི་གཅིག་གི་དཀའ་ལས། མི་གཅིག་གིས་ཆུ་ཚོད་2་སྒྲུབ་ཀྱི་ཡོད་ན། ཆུ་ཚོད་2འི་ནང་ལོགས་ལ་ཡ་ཅིག་བྱེད་ཐུབ་ཡ་བྱས་ན། སྦྱང་ཡ་ཡིན་ན་ག་རེ་ཡིན་ན། ང་འདི་ལ་ཡ་ཆུ་ཚོད་3-4་དུས་ཚོད་བཏང་དགོས་ཀྱི་ཡོད། བས་ཀ་མི་གཅིག་ལ་ལས་སླ་པོ་ཅིག་རག་ང་འདི་ལས་སླ་པོ་ཅིག་རག་མེད། ང་འདི་ལ་དཀའ་ལས་ཞེ་པོ་ཞིག་རྒྱག་དགོས་ཀྱི་ཡོད། ཅེས་བྱ་གཞག་ག་འདྲས་བྱས་ནས་ལས། ད་ཡིན་ནའི་ལས། དེ་རིང་བོད་རིགས་ཚོགས་པའི་གི་ཚོགས་གཙོའི་གི་གོ་གནས་དེ་ང་ཅིག་དཀའ་ལས་ཅིག་རྒྱབ་མ་དགོས་བྱས་ལ་ཡ་དཀའ་ལས་རྒྱབ་དགོས་མ་རེད། ད་ང་ཁ་པར་ཞིག་ཉན་བྱས་ལྟ་ཡ་རེད་ཤག་ད་ག་འདྲ་བ་ད་བོད་རིགས་ཚོགས་པའི་ཚོགས་གཙོའི་ལས་འགན་དེ་ང་ཅིག་དཀའ་ལས་ཅིག་རྒྱབ་མ་དགོས་བྱས་ལ་ཡ་མི་མང་གིས་གནང་བཞིན་ཡོད་ཀྱི་རེད། ད་དེ་ངས་དང་ལེན་ཞུ་ཡ་དེ་ཡང་དེ་གི་སྔོན་ལ་ཞུས་པ་ནང་བཞིན་ཨ་མ་ལགས་ལྕམ་སྐུ་ཞབས་སྤྱི་པའི་གི་ལས་ཀ་བྱེད་ཤོག་ཨ་ཟེར་བྱས། ཁྱོད་ཀྱིས་ང་ལ་རྔན་པ་ཁྱེད་རང་ཚོས་ང་ལ་རྔན་པ་སྤྲད་དགོས་ཡ་སྤྲད་དུས་ཚོད་སླེབས་པ་རེད་ད་གསུངས་སོང་བ། ད་འདི་རེད། འདིའི་རྐྱེན་བྱས་བྱས་ད་ཅིག་ཞུས་པ་རེད། ད་ཞབས་ཕྱི་ཞུ་ཐུབ་དང་མ་ཐུབ་ན། འདི་འདྲས་བྱས་བྱས་ད་འདི་བར་དུ་འགྲོ་བསྡད་པ་ཅིག་རེད། ཡིན་ནའི། སྤྱི་ཚོགས་ནང་ལས་ཀ་སྟོབས་ན་འདི་གས་ལས་ཀ་ད་སྟོབས་ན་ཟེར་ཏེ་ག་ལ་གང་འཚམ་མང་པོ་ཅིག་བྱས་ཡོད་རེད་དེ། ད་ཅིག་གི་ཕུགས་ཐག་རིང་པོའི་ལས་ཀའི་ནང་ལོགས་ལ་ཡ་དགེ་རྒན་ལས་ཀ་དེ་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་རེད། ཡིན་ནའི་ལོ་གཅིག་ལོ་གཉིས་ལོ་གསུམ་འདིའི་ལས་ཀའི་མཚམས་བཅད་པ་ཡིན་ན་དངོས་གནས་བོད་རིགས་ཚོགས་པའི་ཚོགས་གཙོའི་གི་ལས་འགན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་ལྟའི་དམིགས་བསལ་གྱི་ད་ལྟའི་སྤྱི་ཚོགས་རྙོག་འཛིང་ཚ་པོ་དེའི་ནང་ལོགས་ལ་ཡ། སོ་སོའི་ངོས་ནས་སེམས་པ་རྣམ་དག་ཅིག་ཡག་པོ་ཞེ་པོ་ཅིག་བྱེད་དགོས་བསམ་པ་ཡིན་ནའི་ལས་འདི་ལ་ཡ་འགྲོ་ཐུབ་དང་མ་ཐུབ་ཀྱི་ཐོག་ནས་ཅིག་ལྷག་འགྲོ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ག་པར་ཡིན་ནའི་ཡོང་བསྡད་ཀྱི་ཡོད་རེད། ད་འདི་འདྲས་ཅིག་ཡོང་བསྡད་དུས་ཙམ་པ། ད་ཅིག་ག་པར་ཡིན་ནའི་ལས་ཅིག་ལྟ་དགོས་ཀྱི་ཡོད་རེད། ལས་ཀ་ག་འདྲས་བྱས་ནས་གཡས་ལ་ལྟ་དགོས་རེད། གཡོན་ལ་ལྟ་དགོས་རེད། ཨ་ནི་ཅིག་ག་འདྲས་འདི་བྱས་ན་འགྲིག་གི་འདུག་འདི་བྱས་ན་འགྲིག་གི་མི་འདུག་མ་འོངས་པ་ལ་བོད་རིགས་ཚོགས་པ་དེ་ག་འདྲས་ཞིག་གནས་དགོས་ཀྱི་འདུག་དེ་འདྲས་སོ་སོ་གི་བསམ་བློ་བཏང་བྱས་བྱེད་དགོས་ཀྱི་ཡོད་རེད། རྒྱུན་ལས་དམངས་ལ་གོ་བསྡུར་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི་འདི་དཔེ་མི་སྲིད་ཀྱི་ད་ལས་ཀ་འདི་དཀའ་ལས་ཁག་པོ་རེད། ཨ་ནི་ཅིག་ཁྲེལ་ཁྱོད་ཡོད་བྱེད་མཁན་ཡིན་ན་ལས་སླ་པོ་རེད། སེམས་པ་རྣམ་དག་བྱས་བྱེད་མཁན་ཡིན་ན་དཀའ་ལས་ཁག་པོ་རེད། ད་འདི་རེད། ད་དོན་དག་རྡོག་རྡོག་རེ་ཞིག་ཐུག་པ་ཡིན་ན། ཁྲེལ་སྐྱེ་སྐྱེ་འདྲ་པོ་ཅིག་བྱེད་མཁན་ཡིན་ན་དངོས་གནས་ཨ་ནི་དེ་ག་དཀའ་ལས་ཁག་པོ་མ་རེད། འདི་རེད་ཧ་ལས་པ་དཀའ་ལས་ཁག་པོ་མ་རེད། ལོ་གཅིག་ལ་ཡ་ཐེངས་མ་12-13་ཞིག་འཛོམས་པ་རེད་རྒྱུ་རེད། རེད་བ། ཨ་ནི་དུ་བ་དེ་ཡ་ཙི་མ་ཙི་བྱས་བྱས་འདུག་བྱས་བྱས་ད་བསྡོམས་པས་ཐེངས་མ་15 16ཅིག་འཛོམས་དགོས་ཀྱི་རེད། 15 16བྱས་མ་ཚད། ཨ་ནི་རྫོགས་རེད། དངོས་གནས་སེམས་པ་རྣམ་དག་བྱས་བྱེད་དགོས་བྱས་ན་ཨ་ནི་དེ་ལ་ཡ་དཀའ་ལས་ཆེན་པོ་ཞེ་དྲག་རེད་དེ། ནང་གི་ཨ་མའི་ལས་ཀ་དངོས་གནས་དེ་ནི་ནང་གི་ཨ་མའི་ལས་ཀ་དང་གཅིག་པ་རེད། སོ་སོ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཡ་དེ་ལ་བསམ་བློ་བཏང་བྱས་དེ་ག་འདྲ་བྱེད་དགོས་འདུག་བསམ། སོ་སོ་ཕ་གི་ལ་ཡ་ལས་ཀ་ག་རེ་བྱེད་ཀྱི་ཡོད་ན་དེ་འདིའི་ཐོག་ལ་བསམ་བློ་སླེབས་ཡོང་གི་རེད། མི་དེ་ལ་འབྲེལ་བ་ག་འདྲ་བྱེད་དགོས་འདུག་ཕ་གི་ལ་འབྲེལ་བ་ག་འདྲ་བྱེད་དགོས་འདུག་དེ་འབྲེལ་བ་བྱས་ན་ང་ཚོ་ལ་ཡ་བོད་རིགས་ཚོགས་པར་ག་རེ་ཕན་ཐོགས་འདུག་མ་འོངས་པ་ལ་ག་འདྲ་བྱེད་དགོས་འདུག་བསམ་བློ་འདི་འདྲས་འཁོར་ཡག་གི་ལས་ཀ་ཅིག་རེད། འདིའི་ནང་ལོགས་ལ་མི་འདྲ་མི་འདྲ་ཡོང་གི་རེད། མི་འདྲ་མི་འདྲ་ཡོང་བྱས་ད་ཅིག་ཚང་མ་ལོག་རེད། ཚང་མ་ལོག་འདོད་པ་བསྐང་ཐུབ་ཡག་ཁོ་མེད་པ་རེད། ཚང་མ་ལོག་འདོད་པ་བསྐང་ཡག་ལ་ཡ་ཅེས་བསམ་བྱས་བོད་རིགས་ཚོགས་པ་ལས་ཀ་བྱས་ན་ཁྱེད་རང་ལྐུགས་པ་རེད་ཤག་ད་དེ་ཡོང་ཐུབ་ཡག་ཁོ་མེད་པ་རེད། ད་ཅིག་གི་སྤྱི་ལ་ག་འདྲས་ཅིག་ཕན་ཐོགས་ས་རེད། ཡིན་ནའི་མི་མང་པོ་ཅིག་ད་དེ་སྤྱི་པ་ག་འདྲས་ཡོང་ན་མེད་ན་ད་ག་འདྲ་མེད་ད་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་ཡོད་རེད། དེ་ཙང་ཚང་མ་ལོག་གི་འབྱུང་འགྱུར། ད་བོད་རིགས་ཚོགས་པ་སྐབས་དགུ་པའི་གི་བོད་རིགས་ཚོགས་པ་སྐབས་དགུ་པ་འདི་ཧྲ་ཏག་ཏག་ཅིག་མི་སླེབས་པ་ཡིན་ན་ང་རའི་བསམ་ཚུལ་ད། ད་འདི་ངས་སྒེར་གྱི་སྐད་འཕྲིན་བེད་སྤྱོད་བཏང་ནས་འདུག་ཅེས་ཞུ་དགོས་ཡ་ཅིག་ངས་སྒེར་གྱི་འདི་བེད་སྤྱོད་བཏང་ནས་ཞུ་དགོས་ཡ་དེ་ག་རེ་ཟེར་ན་ངའི་ཉམས་མྱོང་བཤད་ཀྱི་ཡོད་རེད། ད་རེས་འདི་བོད་རིགས་ཚོགས་པའི་གསལ་བསྒྲགས་མ་རེད། ངའི་ཉམས་མྱོང་བཤད་ཀྱི་ཡོད་རེད། བོད་རིགས་ཚོགས་པའི་གི་བོད་རིགས་ཚོགས་པའི་རྒྱུན་ལས་ནང་ལོགས་ལ་ཡ་ཉུང་མཐའ་ལ་ཡ་མི་གསུམ་དང་བཞི་ཅིག་བོད་རིགས་ཚོགས་པའི་རྒྱུན་ལས་ནང་ལོགས་ཉུང་མཐའ་ལ་མི་གསུམ་དང་བཞི། ཨོ། བོད་ཡིག་གང་ལ་གང་འཚམ་ཤེས་དགོས་ཀྱི་འདུག་ཨིན་ཇིའམ། Netherlands། French། གང་ལ་གང་འཚམ་ཅིག་སོ་སོས་ཅིག་ཕར་བཤད་ཐུབ་པ་ཚུར་གོ་ཐུབ་པ་ཕར་འབྲི་ཐུབ་པ་འདི་འདྲས་ཤིག་དགོས་ཀྱི་འདུག་འདི་མེད་པ་ཡིན་ན། ད་ཚོགས་གཙོ་ཡིན་ན་སུ་ཡིན་ན་རྒྱུག་མཁན་སུ་ཡིན་ནའི་ལས། ད་འདིའི་སྒང་ལ་ཡ་སྦུ་གུ་ནང་བཞིན་རྡོག་ཁྲེས་སྐྱེལ། སྦུ་གུ་ནང་བཞིན་རྡོག་ཁྲེས། འདི་མ་བྱས་བྱས་བཞག་པ་ཡིན་ན་ནི། བོད་རིགས་ཚོགས་པའི་ལས་འགུལ་འགྲུབ་ཀྱི་མ་རེད། སྔོན་མ་ཡིན་ན་འདི་འདྲའི་ཞེ་པོ་ཞེ་པོ་ཞིག་གི་འབྲེལ་བ་ཆགས་དགོས་ཀྱི་མེད་པ་ཡིན་གྱི་རེད། ཞེ་པོ་ག་འདྲ་ཡིན་ནམ་ཧ་གོ་མེད། སྤྱིར་བཏང་ཡིན། ད་ད་ལྟའི་དུས་ཚོད་ལ་འཛམ་བུ་གླིང་ཆུང་རུ་ཕྱིན་པ་རེད། དྲ་རྒྱའི་ལམ་ནས་མཐུད་བསྡད་ཡོད་རེད། ཕར་ཚུར་འབྲེལ་བ་མང་པོ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་དུས་ཙམ་པ་ལ་ཡ། ཅིག་ད་ང་དེ་འདྲས་ཤེས་ཀྱི་ཡོད་ཞུ་གི་མེད། ང་ཨིན་ཇི་དེ་ག་ཡག་པོ་མེད། ཡིན་ནའི་ལས་ང་རས་ཕར་སེམས་ནང་ག་རེ་ཡོད་ཕར་བཤད་ཐུབ་ཀྱི་འདུག་ཚུར་ག་རེ་བཤད་པ་དེ་ངས་ག་ལ་གང་འཚམ་ཅིག་གོ་གི་འདུག་བྱས་ཙང་འདི་ང་རའི་ཉམས་མྱོང་ཐོག་ནས་ཞུ་གི་ཡོད། འདི་འདྲ་ཞིག་དགོས་ཀྱི་འདུག་ཞུ་གི་ཡོད། ཨ་ནི་ཅིག་ཕར་རྒྱབ་ཐུབ་པ། ཕར་བཤད་ཐུབ་པ། ཚུར་ཉན་ཤེས་པ། ཕར་ཡི་གེ་འབྲི་དགོས་ན་ག་ལ་གང་འཚམ་འབྲི་ཐུབ་མཁན་དེ་འདྲ་ཅིག་གི་མི་བཞི་ཅིག་དགོས་ཀྱི་འདུག་ཟེར་བྱས། ཨ་ནི་ཅིག་གཞོན་སྐྱེས་ནང་ལོགས་ལ། གཞོན་སྐྱེས་ད་གཞོན་སྐྱེས་ཟེར་ནས་དེ་ད་ཅིག་གི་ང་ཚོ་ལས་ཆུང་ང་ནང་ལོགས་ནས་དེ་བསམ་ཤེས་བྱས་ནས་ཉམས་མྱོང་བསགས་བྱས་ཡར་ཡོང་བས་ན། བསམ་བློའི་སྒོ་རྒྱ་ཡིན་ནའི་ལས་སྒོ་ཡ་རྒྱ་ཆེ་ཡོད་རེད། གུ་ཡངས་ཡོང་གི་རེད། བྱས་ཙང་ཡར་དེ་འདྲ་བྱས་བཞག་གནང་ན་མི་མང་ཚོའི་ངོས་ནས་དེ་འདྲས་ལ་ཡར་བདམས་ཐོན་བྱུང་བས་ན་ཡག་པོ་ཡོང་ས་རེད། བོད་རིགས་ཚོགས་པ་དེ་ད་ཅིག་ད་ལྟའི་ཆ་ལ་ཡང་གནས་བབ་དེ་ག་ལ་གང་འཚམ་ཡག་པོ་ཆགས་བསྡད་ཡོད་རེད། ཡིན་ནའི་བོད་རིགས་ཚོགས་པ་ད་དང་པོ་སྐབས་བདུན་པ་ལ་ཡ་རྩིས་ཞིབ་གནང་དུས་ཙམ་པ་ཕྱག་དངུལ་སུ་གས་མེད་གསུངས་འདུག་ཨ་ནི་ང་ཚོ་ལ་ཡ་རྩིས་སྤྲོད་གནང་དུས་ཙམ་པ་སྒོར་མོ་50000ཞིག་འདུག་ཟེར་གནང་ཡོད་རེད། ཨ་ནི་ད་ང་ཚོས་ཕར་རྩིས་ཞིབ་ཕུལ་དུས་རྩིས་ཕུལ་དུས་ཙམ་ད་སྤྱིར་བཏང་གི་བོད་རིགས་ཚོགས་པ་ང་ཡིན་པའི་སྒང་རེད་ད། ང་ཡིན་པའི་སྐབས་ལ་ཡ་བོད་རིགས་ཚོགས་པ་ལ་ཡ། ཅིག་ཡོང་འབབ་བསགས་ཡག་གི་དུས་ཡུན་དེ་ལོ་གཅིག་དང་ཕྱེད་ཀ་མི་ཤོར། ལོ་གཅིག་དང་ཕྱེད་ཀའི་དུས་ཡུན་མི་ཤོར་རག་ཡོད་མ་རེད། ཅིག་བོད་རིགས་ཚོགས་པའི་ཡོང་འབབ་བསགས་ཡག་ཆེད་པ། ད་ཚོགས་ཁང་ཉོ་ཡག་གི་དམིགས་ཡུལ་དང་འཆར་གཞི་དེ་འདྲ་མང་པོ་ཅིག་བསྒྲིགས་ཡོད་རེད། ཨ་ནི་ཡོང་འབབ་བསགས་ཡག་གི་གོ་སྐབས་གང་རག་ཡོད་མ་རེད། ཡིན་ནའི་ཕར་འགྲོ་སོང་འགྲོ་ཡག་གི་ལས་འགུལ་དེ་ག་ཚང་མ་ཅིག་ཆད་ལྷག་མེད་པ་བྱས་སྤེལ་བྱས་བསྡད་པ་རེད། བྱས་ཙང་འགྲོ་སོང་ཕར་འགྲོ་ཡོད་རེད། ཚུར་ཡོང་འབབ་དེ་ག་བསགས་ཡག་གོ་སྐབས་དེ་ག་བྱུང་ཡོད་མ་རེད། ལོ་གཅིག་དང་ཕྱེད་ཀ་རེད། དེ་ལས་ཡིན་ནའི་ལས་ད་ཕར་རྩིས་སྤྲོད་བྱེད་པའི་སྐབས་ལ་ཡ། དངུལ་འབོར་དེ་ཆེན་པོ་རེད། ཚུར་50000གི་འདུག་ཟེར་གནང་ཡོད་རེད། དེ་ལས་ཕར་རྩིས་སྤྲོད་གནང་པའི་རྩིས་སྤྲོད་ཞུ་བའི་སྐབས་ལ་ཡང་དངུལ་འབོར་གང་ལ་གང་འཚམ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཚོ་ལ་དགོངས་པ་བཞེས་དགོས་ཀྱི་ཡོད་རེད། མ་འོངས་པ་ལ་བོད་རིགས་ཚོགས་པའི་ཚོགས་ཁང་ཉོས་ནས་སྦེལ་ཇམ་གནས་སྡོད་བོད་མི་ཚོའི་གི་བདེ་སྡུག་ལ་ཡང་ཧྲ་ཏག་ཏག་བྱུང་ཡ་ལ་ཡང་ང་ཚོ་ཚང་མ་ལོག་གིས་དོ་སྣང་བྱས་ནས་ད་གཞོན་སྐྱེས་ཚོའི་ངོས་ནས་ཡང་བཞེངས་དགོས་ཀྱི་འདུག་ཨ་ནི་ང་རང་སྒེར་གྱི་ཆ་བཞག་ན་ད་ལྟའི་སྐབས་ལ་ཡང་མི་དེ་འདྲས་ཀྱི་མི་ག་ལ་གང་འཚམ་ཅིག་གིས་ཁ་པར་བཏང་ཡོང་གི་འདུག་ ཁྱེད་རང་འདུག་བྱེད་རོགས་བྱེད་ཨ་ཟེར་ཀྱང་ལམ་ཁ་ཐུག་དུས་ཙམ་པ་ཅིག་བྱེད་རོགས་བྱེད་ཨ་ཟེར་སྐུ་པའི་ཞོར་གྱི་ནང་གི་ལས་ཀ་ཅིག་བཅུག་འདུག་བ་ཅིག་བྱེད་རོགས་བྱེད་དགོས་ཟེར་ཉེན་འདུག་ད་ག་ད་ངས་ནང་གི་ལས་ཀ་བྱེད་དགོས་ད་ཞུ་དགོས་ཟེར་གྱི་འདུག་ང་རང་སྤྱིར་བཏང་བོད་རིགས་ཚོགས་པ་ལས་ཀ་བྱས་ནས་བྱས་ད་ལྟ་བར་དུ་ལ་ཡ་ཁྱིམ་ཚང་ལ་ཡ་ལྟ་སྐྱོང་བྱས་གལ་བྱུང་མ་སོང་། ད་བོད་རིགས་ཚོགས་པའི་ལས་ཀ་བྱེད་པའི་རྗེས་ལ་ཡ་ལས་ཀ་བཞི་ཡོད་རེད་ད། སོ་སོའི་གི་ལྟོ་གོས་ཀྱི་ལས་ཀ་དེ་འགྲོ་དགོས་ཀྱི་རེད་བ། ཁྱིམ་ཚང་ལ་ལྟ་སྐྱོང་བྱེད་དགོས་ཀྱི་རེད་བ། རེད་བ། ཨ་ནི་ག་ཚོད་རེད། ཨ་ནི་བོད་རིགས་ཚོགས་པའི་ལས་ཀ་ནི་ཡུན་རེད་བ་གསུམ། ཨ་ནི་དེ་ནས་དེང་སང་ཞོར་ལས་བྱས་ཆོག་དེ་གའི་བཞིའི་ནང་ལོགས་ནས་གཅིག་བློས་མ་བཏང་པ་ལ་ཡ་བོད་རིགས་ཚོགས་པའི་ལས་ཀ་བྱེད་ཐུབ་མ་རེད། སྔོན་ནས་དགོངས་པ་བཞེས་དགོས་ད། ཁྱིམ་ཚང་། སོ་སོའི་གཏན་འཇགས་ལས་ཀ་བོད་རིགས་ཚོགས་པ། ཞོར་ལས། ཞོར་ལས་བྱེད་ཀྱི་ཡིན་བསམ་པའི་མི་ཡིན་ན་བོད་རིགས་ཚོགས་པ་ལས་ཀ་བྱེད་ཐུབ་མ་རེད། ང་ཡིན་ནའི་ལས་སྔོན་མ་ཞོར་ལས་བྱེད་བསྡད་པའི་སྒང་ལ་ཡ་བོད་རིགས་ཚོགས་པ་ལ་ཡ་མི་མང་གིས་བླུགས་པ་རེད་བྱས་པ་ཡིན། འདི་ནས་ད་བོད་རིགས་ཚོགས་པའི་ལས་ཀ་དེ་བྱེད་དགོས་དུས་ཙམ་པ་བཞི་མཉམ་དུ་རྩ་བ་ཉིད་ནས་ཡོང་ཡ་མི་འདུག་འོ་ན་གཅིག་གློད་དགོས་འདུག་ཁྱིམ་ཚང་ནི་ངས་བློས་གཏོང་ཐུབ་མ་རེད། སོ་སོའི་ལས་ཀ་ནི་ངས་གཡུག་ཐུབ་མ་རེད། བོད་རིགས་ཚོགས་པའི་ལས་ཀ་ནི་གཡུག་པ་ལ་མི་མང་གིས་བསྐོས་བཞག་རྒྱུ་རེད། ད་སོ་སོའི་ཞོར་ལས་དེ་སོ་སོའི་གིས་གཡུག་རེད། མ་བཞག་རང་བཞག་རེད་ཤག་གང་ཟེར་སྦྱིན་བདག་ལ་དགོས་པའི་དུས་ཚོད་ལ་ཡ་བོད་རིགས་ཚོགས་པའི་ལས་ཀ་ལ་ཡ་ག་དུས་ཡིན་ནའི་ལས་ཅིག་འགྲོ་དགོས་དགོས་ཐོན་དགོས་དགོས་ཅིག་མེ་གསོད་རུ་ཁག་གི་མི་ནང་བཞིན་ཅིག་བསྡད་དགོས་དགོས་རེད། ག་དུས་འགྲོ་ནའི་འགྲོ་ཆོག་ཆོག་དགོས་ཀྱི་ཡོད་རེད། ཕལ་ཆེར་ལས་ད་དམིགས་བསལ་གྱི་ཚོགས་གཙོ་ཚོགས་གཞོན་ཚོགས་གཙོ་ཚོགས་གཞོན་འདུག་བྱས་འགྲོ་དགོས་དགོས་རེད། རྒྱུན་ལས་རྣམ་པ་ཚོ་དེ་འདྲ་ཞིག་རེད་ད། བྱས་ཙང་ཨ་ནི་སོ་སོའི་ཞོར་ལས་ལ་ཡ་སྦྱིན་བདག་ལ་ཡ་ང་ག་དུས་ཡོང་ནའི་ཡོང་ཆོག་ཟེར་དཀའ་ལས་ཁག་པོ་རེད། ཅིག་གདོང་པ་ལས་གདོང་པ་སྐོར་བ། བྱས་ཙང་ཅིག་ལོ་ལ་ཡིན་ནའི་ལས་སྒོར་མོ་6000་ཞིག་གྱོང་གུན་ཡོད་རེད། ང་ཁྱེད་ད་ཕངས་སེམས་སྐྱེ་མེད། ལོ་གཅིག་ལོ་གཉིས་ལོ་གསུམ་ཚུན་ཚུན་པ་སྒོར་མོ་ཉུང་ཤོས་ལ་ཡ་18000 9000་གི་གྱོང་ཞིག་རག་གི་ཡོད་རེད། དེ་ལས་མི་མང་ལ་ཕན་ཐོགས་ན་བསམ་བྱས་བྱས་པ་ཞིག་ཡིན། ཡིན་ནའི་ད་ཡང་བསྐྱར་བསྡད་རོགས་བྱེད་ཟེར་གསུང་གི་འདུག་ད་ངས་བསམ་བློ་བཏང་དུས་ཙམ་པ་ང་ཡང་བསྐྱར་བསྡད་པ་ཡིན་ན་ཅིག་ང་ལ་ཡང་རིག་པ་གསར་པ་ཟེར་མཁན་ཡོད་མ་རེད། ངས་ནུས་པ་གསར་པ་ཟེར་མཁན་སྟོན་ཐུབ་མ་རེད། འདི་ལས་གཞོན་སྐྱེས་ཚོའི་ནང་ལོགས་ནས་ཡར་ཕེབས་པ་ཡིན་ན་ཀླད་པའི་གི་ནུས་པ་ཆེ་བ་ཡོང་གི་རེད། རིག་པ་གསལ་ཡོང་གི་རེད། བསམ་བློའི་སྒོ་རྒྱ་ཆེ་བ་ཡོང་གི་རེད། བྱས་ཙང་གཞོན་སྐྱེས་ནང་ལོགས་ནས་ཡར་ཕེབས་རོགས་བྱེད་ཞུ་ཡ་ཡིན། ང་ཕུར་བུ་དོན་གྲུབ་ཀྱིས་ད་ང་ཅིག་སྤྱི་ཚོགས་རང་དགའ་ཅང་དགའ་དེ་འདྲ་ཞིག་ནང་ལོགས་ལ་ཡ་འདུག་བྱས་ཞབས་ཕྱི་ཞུ་དུས་ད་ཞབས་ཕྱི་ཞུ་ཡག་གི་ཞུ་ལོ་ཡོད་ནའི་ལས་ཞུ་ཐུབ་ཡ་མེད་པ་ཅིག་ཆགས་ཀྱི་འདུག་འདི་མི་མང་ཚོ་ལ་ཡ་དགོངས་སེལ་ཞུ་ཡ་ཡིན། ལོ་གསུམ་གྱི་རིང་ལ་ཡ་ང་རའི་ནུས་པས་གང་ལྕོགས་ལྕོགས་ཤིག་ཞུས་ཡོད། ད་མ་འོངས་པ་ལ་ཡ་གསར་པ་ཅིག་ཡ་ཕེབས་རོགས་བྱེད་ཟེར་བྱས་འདི་ཞུ་གི་ཡོད། ང་ལ་ཡ་འོས་ཤོག་མ་བླུག་རོགས་བྱེད། ད་དེ་རིང་ངས་ཞུས་ཡོད། མ་བླུག་རོགས་བྱེད། བླུགས་པ་ཡིན་ན་འཕྲོ་བརླག་འགྲོ་གི་རེད། ཨ་ནི་བྱས་ཙང་ཁྱེད་རང་རྣམ་པ་ཚོའི་ངོས་ནས་ད་ད་ལྟ་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ད་ང་རང་ཚོའི་སྦེལ་ཇམ་ནང་ལོགས་མི་མང་པོ་ཡོད་རེད། ཁ་སང་དུ་བ་རེ་གཅིག་རེ་གཉིས་ཅིག་གིས་ངས་ད་དུ་བ་མི་དེ་རིགས་ཀྱིས་ད་ང་ཚོའི་མི་དེ་འདྲས་ཀྱིས་འདུག་སེ་བྱས་བསམ་ཚུལ་བཤད་དེ། ཁ་ཤས་ཅིག་གིས་ཁྱོད་རའི་གྲོགས་པོས་ཀྱིས་དེ་འདྲས་བྱས་ཤག་སྟོན་ཡོང་གི་འདུག་ཧ་གོ་གི་འདུག་ཁྱོད་རེ་དེ་ལངས་ཡ་རེད་ཟེར་བྱས། ཁྱོད་རེ་དེ་ལ་ཡ་ལངས་བྱས་ཁྱོད་རེ་གི་མི་ལྔ་ཙམ་བཞི་ལྔ་དེ་འདྲ་གྲ་སྒྲིག་བྱས་ཚར་བ་རེད་ཟེར་སྐད་ཆ་དེ་འདྲ་གོ་ཡོང་གི་འདུག་བྱས་ཙང་འདི་ཚོ་བྱེད་དུས་ཙམ་པ་སྐྱིད་པོ་ཟེར་མཁན་མི་འདུག་བྱས་ཙང་བོད་རིགས་ཚོགས་པའི་གི་ལས་ཞབས་ཕྱི་ཞུས་པའི་རིང་ལ་ཡ་ཧུར་ཐག་འབད་ཐག་ཞུས་ཡོད། དེ་རིང་དགོངས་པ་གནང་རོགས་བྱེད་ཟེར་བྱས་འོས་ཤོག་བླུགས་པ་ཡིན་ན་ཕན་མེད་ཆགས་འགྲོ་གི་རེད། འོ་དེ་ཞུ་ཡ་ཡིན། ཁྱེད་རང་རྣམ་པ་ཚོ་མི་དྲག་ག་ཅིག་བདམས་རོགས་གནང་ཞུ་ཡ་ཡིན། བྱུང་ན་གཞོན་སྐྱེས་ནང་ལོགས་ནས་བདམས་རོགས་གནང་། བོད་པའི་སྤྱི་ཚོགས་སྦེལ་ཇམ་གྱི་བོད་པའི་སྤྱི་ཚོགས་ནང་ལོགས་ནས་གཞོན་སྐྱེས་ཀྱི་ངོས་ནས་སོ་སོའི་ཉམས་མྱོང་བསགས་ཡ་གི་སྡིངས་ཆ་དཔེ་མི་སྲིད་གལ་ཆེན་པོ་རེད། ད་ཅི་ད་ལྟ་སླར་ཡང་འབྲེལ་བ་གསར་པ་ཅིག་གི་ཚོགས་པ་ཁ་ཤས་ཅིག་བཟོས་བཞག་ཡོད། ད་དེ་ཨིན་ཊར་ནེ་ཤ་ནལ་ཆགས་འགྲོ་གི་རེད། ད་རྒྱལ་ཁབ་མང་པོ་དང་འབྲེལ་བ་ཡོང་རྒྱུ་དུས་ཚོད་ཆུང་ཆུང་བཟོས་བཞག་རེད། བྱས་ཙང་འདི་ཚོའི་ཕར་ཚུར་འབྲེལ་བ་དེ་ཚོ་མུ་མཐུད་ནས་གནས་ནས་ད་སྤྱི་ཚོགས་ཀྱི་འགན་འཁྱེར་ཡ་གི་ཉམས་མྱོང་བསགས་ཡ་དེ་ཚོ་ལོ་ཆུང་བ་དེ་ཚོ་ལ་གོ་སྐབས་དཔེ་མི་སྲིད་ཡག་པོ་རེད། ཨ་ནི་ལྷན་རྒྱས་ཚོས་གི་གནང་ར་ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་གི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ག་ཡིན། ད་འདི་གཙོ་བོ་ད་རེས་གཙོ་བོ་དེ་ང་སྦེལ་ཇམ་མི་མང་ཚོ་ལ་ཡིན། ཡང་ཅེ་བོད་རིགས་ཚོགས་པའི་གི་སྡིངས་ཆ་བེད་སྤྱོད་བཏང་རྗེས་སྡིངས་ཆའི་ནང་ལོགས་ལ་ངས་ཞུས་པ་ཡིན་ན་ཡང་འདི་འགྲིག་མ་འགྲིག་གི་གནས་ཚུལ་བྱུང་གི་རེད། འདི་ངས་སྒེར་གྱི་ཡུ་ཊུབ་ནང་ལོགས་ལ་ཡང་ང་སྒེར་གྱི་བསམ་ཚུལ་ཞུ་གི་ཡོད་རེད། སྒེར་གྱི་བསམ་ཚུལ་ཞུས་ནས་སྤྱི་པ་ལ་ཡ་མ་འོངས་པ་ལ་ཕན་ཐོགས་ཡ་ཆེད་དུ་ཞུ་གི་ཡོད། བྱས་ཙང་ལྷན་རྒྱས་ཚོའི་ངོས་ནས་འདི་གཟིགས་པ་ཡིན་ན་སོ་སོའི་གི་འདི་གནང་རོགས་བྱེད། ད་ང་ཚོའི་གི་བོད་རིགས་ཚོགས་པའི་གི་རྒྱུན་ལས་ནང་ལོགས་ལ་ཡང་བོད་མདོ་དབུས་ཁམས་གསུམ་ག་ནས་སླེབས་ནས་ཁྱད་པར་ཡོད་མ་རེད། འོ་ཡ། ང་ཚོ་བོད་ནས་སྐྱེས་འགྱོ་སླེབས་ན་ད་ང་ཚོ་རྒྱ་གར་ནས་སྐྱེས་འགྱོ་སླེབས་ཡིན་ན་ད་ཁྱད་པར་ཅི་ཡོད་མ་རེད། བོད་རིགས་སྦེལ་ཇམ་བོད་རིགས་མི་མང་གི་བདེ་སྡུག་ལ་ཡ་ཧྲ་ཏག་ཏག་ཞིག་ལྟ་ཐུབ་མཁན་ཅིག་གཅིག་སེམས་པ་རྣམ་དག་གི་ཐོག་ནས་ལས་ཀ་བྱེད་མཁན་ཅིག་ ཅེས་མདུན་ལ་གཅིག་བཤད་རྒྱབ་ལོགས་ལས་ཀ་གཞན་པ་བྱེད་མཁན་མ་ཡིན་པ་ཅིག་འདི་འདྲས་བྱུང་འདི་འདྲས་ཅིག་ཡོང་དགོས་ཀྱི་ཡོད་རེད། ད་ད་ལྟ་ཚོགས་པ་ཁག་འདི་འདྲས་ཕར་ཚུར་གཅིག་ག་ཚོད་མཐུན་མ་མཐུན་གྱི་རྙོག་དྲ་ཡོང་གི་རེད། ཡོང་ཆོག་གི་རེད། སྤྱི་ཚོགས་རེད། ཡིན་ནའི་བོད་རིགས་ཚོགས་པ་དེ་རྡོག་རྡོག་ཞིག་གནས་དགོས་ཀྱི་ཡོད་རེད། བྱས་ཙང་ལྷན་རྒྱས་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ཨ་ནི་ལྷན་རྒྱས་ཚོ་བརྒྱུད་སྐུར་གནང་རོགས་བྱེད་དེ། ད་རེས་ད་ཏོག་ཙམ་ཁྱད་མཚར་པོ་ཅིག་འདུག་ཟེར་བྱས་ཆགས་འདུག་ད་ཡིན་ནའི། སྦེལ་ཇམ་བོད་རིགས་ཚོགས་པ་མ་འོངས་པ་ལ་ཡང་ཧྲ་ཏག་ཏག་ཅིག་གནས་ཐུབ་ཡག་གི་ཆེད་དུ་ཞུ་གི་ཡོད། ད་ངའི་མིག་གི་ནང་ལོགས་ལ་ཡང་མི་དངོས་གནས་དྲང་གནས་མི་འདི་འདྲས་འདུག་བསམ་པ་ཅིག་ཡོད་རེད། དེ་ལས་ཡིན་ནའི་ང་བཤད་པ་ཡིན་ན་བཤད་མ་ཐུབ་ཡག་གནས་སྟངས་ཅིག་རེད། ངས་འདི་དང་འདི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 ་འདུག་འདི་ག་ལ་ཡང་བླུགས་ན་ཡག་པོ་འདུག་ཟེར་ངས་ཞུ་ཡག་གི་ཞུ་ལུགས་ངས་སྐྱེ་མཚམས་བར་དུ་སླེབས་ཡོད་དེ་ནི་ངས་ཞུ་ཐུབ་ཀྱི་མ་རེད། ད་འདི་སོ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 ་རང་གིས་གཟིགས་བྱས་འོས་ཤོག་བླུགས་ནས་ད་རེས་ཀྱི་ཕྱི་ཟླ་5་པའི་ཚེས་29་གཟའ་སྤེན་པ་རེད་བ། འདི་ཞོགས་ཀས་ཆུ་ཚོད་9་པ་ནས་བྱས་བྱས་འགོ་ཚུགས་ཡོང་གི་རེད། ཨ་ནི་འོས་ཤོག་བླུག་ག་ཕེབས་རོགས་ཞེས་ཞུ་ཡ་ཡིན། ས་གནས་ཚང་མ་ལ་ཡོད་རེད་བ། བོད་རིགས་ཚོགས་པ་ངོས་ནས་ས་གནས་ཚང་མ་ལ་ཡ་འོས་ཤོག་གོ་སྒྲིག་ཞུས་ཡོད་རེད་བ། བྱས་ཙང་འདི་ཚོ་ལ་ཡ་ཕེབས་བྱས་གནང་བ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ཅེས་གཟའ་སྤེན་པའི་ཉིན་མོ་དེ་ལ་སོ་སོའི་ཅེས་ཐོབ་ཐང་དེ་བེད་སྤྱོད་བྱས་འོས་ཤོག་བླུགས། ཨ་ནི་མ་འོངས་པ་ལ་ཡ་བོད་རིགས་ཚོགས་པའི་གི་རྒྱུན་ལས་དེ་ཧྲ་ཏག་ཏག་ཅིག་སླེབས་ཐུབ་ཡག་གི་རེད་བ། འོ་དེ་ཡིན། ཐུགས་རྗེ་ཆེ། ད་ཡིན།